བོད་རྒྱལ་ཁབ་ཆེན་པོའི་བུད་མེད་སྒེར་ལངས་ཐེངས་63པ་དེ་འདི་ག་ལ་དྭགས་བསོད་ནམས་གླིང་གཞིས་ཆགས་ལ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་ལོ་ལྟར་བཞིན་ཨ་ནི་ཞི་བའི་གོམ་བགྲོད་ཀྱི་འགོ་བཙུགས་ཏེ་གོམ་བགྲོད་ཀྱི་གཞུང་དུ་ཨ་ནི་སྐད་འབོད་ཡང་དྲག་པོ་བརྒྱབ་སོང་། ཨ་ནི་ཁོ་རང་ཚོས་དེ་རིང་གི་ཨ་ནི་འབོད་སྒྲ་དམིགས་བསལ་ལ་ཨ་ནི་People of the world support us དུས་རྒྱུན་བཞིན་ཨ་ནི་རྒྱལ་སྤྱིའི་མི་མང་ང་ཚོ་ལ་རྒྱབ་སྐྱོར་གནང་རོགས་བྱེད། ཡང་གཉིས་པ་དམིགས་བསལ་དེ་ལ་ཨ་ནི་ད་ལན་People of Ladakh support us ལབ་ནས་ཨ་ནི་ལ་དྭགས་ཀྱི་མི་མང་ང་ཚོ་ལ་རྒྱབ་སྐྱོར་གནང་རོགས་བྱེད་ལབ་ནས་འབོད་སྒྲ་ཤུགས་ཆེན་པོ་བརྒྱབ་སོང་། ཨ་ནི་དེ་ལན་ཁོ་རང་ཚོས་ཨ་ནི་གོམ་བགྲོད་ཀྱི་གཞུང་ལ་ཨ་ནི་དུས་རྒྱུན་མ་ཡིན་པ་བོད་མི་ཚོ་ལ་ཨ་ནི་རྒྱ་ནག་དམར་པོའི་གཞུང་གི་འོག་ལ་གདུག་རྩུབ་ག་ཚོད་བཏང་གི་ཡོད་མེད་སྐོར་ལ་ཨ་ནི་གཏམ་བརྗོད་ཡང་གོ་སྒྲིག་ཞུས་འདུག། དེ་རིང་གི་ཨ་ནི་བུད་མེད་སྒེར་ལངས་ཀྱི་མཛད་སྒོ་དེ་ལ་ལ་དྭགས་གླེ་སྤོ་ལོ་ཐང་ལ་ཨ་ནི་སྐུ་མགྲོན་གཙོ་བོ་ལ་ཨན་ཇུ་མན་ཨི་མ་མའི་བུད་མེད་ཚོགས་པའི་ཨ་ནི་ཚོགས་གཙོ་ལྕམ་ཨ་ཤ་མ་ལོ་ལགས་དང་ཡང་ལ་དྭགས་ནང་པ་ཚོགས་འདུའི་ཨ་ནི་བུད་མེད་ཡན་ལག་གི་ཨ་ནི་ཚོགས་གཙོ་ལྕམ་དབྱངས་ཅན་སྒྲོལ་མ་ལགས་ཡང་ལ་དྭགས་ཀྱི་ཨ་ནི་གཞུང་འབྲེལ་མ་ཡིན་པའི་ཨ་ནི་ཚོགས་པ་མང་པོ་ཞིག་གི་སྐུ་ཚབ་འབོད་གནང་འདུག། ཏོ་སྤྱི་ལོ་1959འི་ནང་དེ་ནས་ཊི་བེ་ཊན་བུ་མོ་མ་མང་པོ་ཞིག་གིས་རང་སྲོག་པོ་དེ་ནས། 1959འི་ལོར་བོད་པའི་བུ་མོ་རྣམས་ཀྱིས་རང་གི་རྒྱལ་ཁབ་ཆེད་ཚེ་སྲོག་བློས་པ་དེ་འཛམ་གླིང་ནང་བུ་མོ་རྣམས་ཀྱིས་དཔེ་ལེན་དགོས་པ་ཞིག་རེད་ལ། དེ་རིང་གི་ཕྱི་ཟླ་3པའི་ཚེས་12དེ་འཛམ་གླིང་གི་བུ་མོའི་སྒེར་ལངས་ངོས་འཛིན་བྱེད་དགོས་རེད་བསམ་གྱི་འདུག། བོད་པ་མི་མང་སེ་ཙམ་ཞིག་གིས་ཡང་ཕྱག་ལས་ཤིག་མཛད་ད་འགྲོ། ཡང་ཅིའི་གཟུགས་ཤིག་པོ་ཏྲེ་ཞིག་མཛད་ད་འགྲོ། ཅི་མཛད་ན་ང་ཞ། བོད་པ་ཚོའི་ངོས་ནས་ཕྱག་ལས་དང་ལས་འགུལ་ག་འདྲ་ཞིག་ཡོད་ན་ང་ཚོའི་ལ་དྭགས་ནང་པ་ཚོགས་འདུས་ཡང་དཔུང་པ་མཉམ་སྤུངས་ཀྱིས་ཞབས་ཕྱི་ཞུ་རྒྱུའི་བློ་འཁེལ་ཕུལ་གྱི་ཡིན། གཤམ་ལ། དེ་རིང་བུད་མེད་སྒེར་ལངས་ཀྱི་ཉིན་མོར་གོམ་བགྲོད་ལ་ཕེབས་མཁན་གྱི་ཨ་ནི་བུད་མེད་འགའ་ཞིག་ལ་འདི་ག་རླུང་འཕྲིན་ཁང་ནས་གསུམ་བཅུའི་དུས་དྲན་དང་ཡང་བུད་མེད་སྒེར་ལངས་ལ་སོགས་ལ་ཨ་ནི་བུད་མེད་ཚོ་ལམ་བར་ལ་ཐོན་ནས་ཨ་ནི་སྐད་འབོད་རྒྱག་ཡ་དེ་ཁོ་རང་ཚོ་ག་ཚོད་ཀྱི་གལ་ཆེན་པོ་ཚོར་གྱི་ཡོད་མེད་སྐོར་ཨ་ནི་ང་ཚོས་བཅར་འདྲི་ཞུས་པ་ཁག་གཟིགས་གནང་ཡོང་བ་ཞུ། གལ་ཆེན་པོ་ཞེ་པོ་ཞིག་བརྩི་གི་ཡོད། ད་དེ་ང་རང་ཚོ་ད་བོད་སྤྱི་པའི་དོན་དག་ད་ཞེ་དྲག་མང་པོ་ཞིག་བྱེད་ཐུབ་མེད་ན། ད་དུས་སྐབས་འདི་ལ་བྱེད་ཐུབ་ཡག་གི་གོ་སྐབས་རག་པ་དེ་ང་དཔེ་དགའ་བོ་བྱུང་། ང་འགྲོ་ཡིན་ན་བོད་ནས་སླེབས་ཀྱི་ར། འོན་ཏེ་ད་ལྟ་ཕ་མ་ཚང་མ་ཐག་རིང་པོ་དང་ང་ཚོ་གིས་གཅིག་མ་བྱས་ན་བོད་ལ་དེ་ད་རྒྱ་མི་ཚང་རག་ཡ་ཁག་པོ་ར། ད་ང་ཚོ་ཚང་མ་གཞོན་སྐྱེས་ཀྱི་དམིགས་བསལ་ཤུགས་རྒྱག་ད་ཚང་མ་ཤུགས་རྒྱག་བར་ད་ཡིན་ད་དམིགས་བསལ་གྱི་ད་ལོ་འདི་ལས་ད་ད་ལོ་འདི་གི་སླེབས་ད་རྗེས་མ་ང་འདི་ལས་མང་ང་འདི་གཞན་པ་ཅིག་བྱེད་ཀྱི་ལན་ད་སོ་སོ་གི་ཁ་ལོ་སོ་སོ་གི་སེམས་ཤུགས་ཤིག་སྐྱེས་ན་ད་ཨ་ནི་མ་འོངས་པ་ང་ཚོ་ལ་རྒྱུ་ནས་མཉམ་དུ་བྱས་ང་ཚོ་ལ་ད་རག་ཡ་ཡིན་པ་ད་རང་བཙན་མ་རག་ད་མེད་རང་གི་བོད་ལ་བདེན་མཐའ་ཅིག་ད་དཀོན་མཆོག་འོད་གསུང་གི་འདུག་གི་ད་ང་ཚོ་ཉི་མ་ཅན་སྐྱིད་པའི་ཉི་མ་ཤར་གི་རེད་ད་ངས་ཤར་གི་རེད་བསམ་གི་འདུག། བུད་མེད་སྒེར་ལངས་དེ་ཨ་ནི་དུས་རྒྱུན་བཞིན་ཨ་ནི་འདི་ག་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་དང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་གཉིས་མཉམ་འཛོམས་ཀྱིས་ཨ་ནི་གོ་སྒྲིག་ཞུས་པ་ཞིག་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས།